ཕྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར། ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་ནས་ད་རིང་བོད་རྒྱལ་ལོ་2148། ཕྱི་ལོ་2021་ཟླ་བ་3་པའི་ཚེས་10་ཉིན་བོད་མིས་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་62་པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོ་དེ་དབུ་འཛུགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་and good morning, everyone. Today we are gathered here for the official commemoration of the 62nd anniversary of the Tibetan National Uprising Day and National Martyrs' Day. On March 1959, the nationwide Tibetan resistance culminated in the Tibetan National Uprising against the Chinese in the Tibetan capital Lhasa. The Chinese retaliated with ruthlessness unknown to the Tibetans, resulting in the deaths of hundreds of Tibetans by the Chinese military forces. Since then, Tibetans worldwide observed this day as the Tibetan National Uprising Day. མཛད་སྒོ་དབུ་འཛུགས་ཀྱི་ཐོག་མར་ལྷན་རྒྱས་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བརྙན་པར་ཐོག་ནས་སྤྱན་འབུལ་ཞུ་རྒྱུ་ཡིན། I now request all the dignitaries and members of the audience to stand up for the Tibetan National Anthem. ལྷན་རྒྱས་སྐུ་བཞེངས་ཐོག་བོད་དང་བོད་མིའི་རྩ་དོན་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་ཆེད་ངག་བཅད་སྐར་མ་1་རེ་ཞུ་རྒྱུ། Let us now observe a minute of silence as a mark of respect for the Tibetan martyrs who have sacrificed their lives for the cause of Tibet. ཐུགས་རྗེ་གནང་། མཛད་རིམ་གསུམ་པ། བོད་ཀྱི་ཟློས་གར་ཚོགས་པ་ནས་གསུམ་བཅུའི་དྲན་གླུ་དང་མི་མང་ལངས་གླུ་འབུལ་རྒྱུ། Artists of Tibetan Institute of Performing Arts will sing the 10th March commemoration song and Tibetan uprising song. ཐུགས་རྗེ་གནང་། མཛད་རིམ་བཞི་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་རྒྱུ། I request Honorable Speaker Pema Jungne to deliver the statement of the Tibetan Parliament in Exile on the occasion. དེ་རིང་གི་མཛད་སྒོ་དེ་ཆིབས་བསྒྱུར་བསྐྱངས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། སྲི་ཞུ་བ་རྣམ་པ། ཨ་ནི་བརྙན་འཕྲིན་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཕྱི་ལོ་2021ཟླ་བ་3པའི་ཚེས་10འི་ཉིན་མོ་འདི་ནི་རང་རེ་བོད་མི་རྣམས་ནས་དགྲ་བོ་རྒྱ་དམར་གྱི་སྲིད་དབང་གདུག་རྩུབ་ཅན་ལ་ངོ་རྒོལ་དང་བོད་མིའི་སྒེར་ལངས་རང་དབང་བསྐྱར་གསོའི་དོན་དུ་ལས་འགུལ་ཆེན་པོ་བྱས་ནས། ལོ་ངོ་62ཧྲིལ་པོར་འཁོར་བའི་དུས་ཚིགས་རྗེས་དྲན་བྱེད་འོས་པ་ཞིག་ཡིན་པས། ཚང་མས་དྲན་གསོ་བྱས་པ་དང་ཆབས་ཅིག་བསམ་དགོས་པ་ནི། བོད་རྒྱལ་ཁབ་འདི་བཞིན་ཕྱི་སྣོད་ཀྱི་བཀོད་པ། ས་ཆུ་རི་བྲག་གངས་ཀྱི་ར་བ་ལ་སོགས་པའི་ཆགས་ཚུལ་དང་། ནང་བཅུད་ཀྱི་སེམས་ཅན་གཙོ་བོ་མི་རིགས། སྐད་ཡིག་ཡི་གེ་ཆས་གོས། མི་གཤིས། ཆོས་ལུགས་སོགས་སྒོ་ཀུན་ནས་གསལ་པོ་ཤན་ཕྱེ་བའི་རང་རེ་བོད་རིགས་རྣམས་རང་སྲིད་རང་ཉིད་ཀྱིས་སྐྱོང་བའི་རྒྱལ་ཁབ་རང་བཙན་གཙང་མ་ཞིག་ཡིན་པ། ལོ་ངོ་སྟོང་ཕྲག་གོང་གི་ཆོས་རྒྱལ་ཚོའི་དུས་རབས་ནས་བཟུང་བོད་རྗེ་རིམ་པ་དང་རྒྱལ་དབང་སྐུ་ཕྲེང་རིམ་པའི་བར་གྱི་རྒྱལ་རབས་ལོ་རྒྱུས་ནས་གསལ་པོར་རྟོགས་ཐུབ་པ་མ་ཟད། རྒྱལ་དབང་སྐུ་ཕྲེང་13པའི་སྐབས་སུ་འཛམ་གླིང་རྒྱལ་ཁབ་འགའ་ཤས་དང་མཉམ་དུ་འདྲ་མཉམ་རང་དབང་གི་ཐོག་ནས་ཆིངས་ཡིག་ཁག་བཞག་པ་སོགས་འཛམ་གླིང་ཁྲིམས་སྲོལ་དང་མཐུན་པའི་རྒྱལ་ཁབ་རང་བཙན་གཙང་མར་གནས་པའི་ལོ་རྒྱུས་སུས་ཀྱང་བསུབ་མི་ཐུབ་པ་དང་། ས་ཁམས་ཀྱི་བཀོད་པ་སུས་ཀྱང་སྒྲིབ་མི་ཐུབ་པ་དེ་ལྟར་ཡང་། རྒྱ་ནག་གི་ས་ཁུལ་དུ་དམར་པོའི་སྲིད་དབང་བསྒྱུར་བ་ནས་བཟུང་གཞན་སྡེ་དབང་དུ་བསྡུ་བར་ཁྲེལ་གཞུང་ངོ་ཚ་འདྲེས་པའི་བསམ་སྦྱོར་ངན་པས། སྔར་རྒྱ་ནག་གོང་མ་རིམ་པའི་དུས་སྐབས་སུ་རྒྱ་བོད་མཆོད་ཡོན་ལ་རྒྱའི་འབྲེལ་ལམ་ཆེ་ཆུང་སྣ་ཚོགས་ཤིག་བྱུང་བའི་འབྲེལ་བར་བསྙད་དེ། བོད་རྒྱ་ནག་གི་ཁོངས་གཏོགས་ཡིན་ཚུལ་མི་བདེན་རྫུན་སྒྲིག་གིས་གླེང་མང་ཐོག་ཕྱི་ལོ་1949ལོ་ནས་བོད་སར་རིམ་འཛུལ་གྱིས་མཐར་ཕྱི་ལོ་1950བོད་ལྕགས་སྟག་ལོར་ཆབ་མདོར་དྲག་ཤུགས་ཀྱིས་བཙན་འཛུལ་བྱས་ཏེ། ཕྱི་ལོ་1951བོད་ལྕགས་ཡོས་ལོར་བཟང་བཙོན་ལྟ་བུའི་དོ་དམ་དུ་གནས་པའི་རང་རེའི་སྐུ་ཚབ་རྣམས་ལ་རྒྱ་དམར་གྱིས་རང་འདོད་ལྟར་བྲིས་པའི་གྲོས་མཐུན་དོན་ཚན་17ཟེར་བ་བཞག་ཏུ་བཅུག་ཡོད། དེ་ནས་ཐོག་མའི་ཆར་རྒྱ་དམར་གྱི་བརྗོད་ཚིག་ཏུ་བོད་རྒྱ་གཉིས་སྤུན་ཟླ་ཡིན་ཚུལ་དང་། རྒྱ་རིགས་རྣམས་ནས་བོད་མི་མང་གི་ཞབས་ཞུ་བ་ཡིན་ཟེར་བའི་གཏམ་སྙན་བཤད་པ། བོད་མི་མང་པོ་ཞིག་ལ་དངུལ་གྱི་འགྲོ་གྲོན་ཕངས་མེད་བཏང་བ་སོགས་གཡོ་སྒྱུའི་ཐབས་ཚུལ་གྱིས་བསླུ་བྲིད་དུ་མ་བྱས་མཐར། ཞེ་སྡང་གི་རླུང་ནག་དྲག་པོས་བཅོས་མའི་གདོང་པགས་བུད་དེ། མི་སྡུག་པའི་རང་གདོང་རྗེན་པ་དངོས་སུ་བསྟན་ནས། ཆོས་བྱེད་དགེ་འདུན་གྱི་སྡེ་ལ་སྡང་དགྲའི་གཙོ་བོར་བཟུང་སྟེ། སྟོན་པ་སངས་རྒྱས་དང་བཅས་པ་ཆོས་བྱེད་མཆིས་སོ་ཅོག་ལ་སྐྱོན་བརྗོད་དང་ངན་སྨྲས། དགོན་ཁག་བླ་གྲྭ་གཏོར་བཅོམ། སེར་སྐྱ་བསམ་ཡོད་ཕལ་ཆེར་གསོད་བཟུང་། ཉམ་ཆུང་རྒྱ་ཆེའི་མི་མང་ལ་མིང་འདོགས་སྣ་ཚོགས་ཀྱིས་ལས་དོན་གྲུབ་པའི་བཀོལ་སྤྱོད་སོགས་འགྲོ་བ་མི་ཡི་སྤྱོད་ཚུལ་དང་བསམ་སྤྱོད་ཀྱི་ཡུལ་ལས་འདས་པའི་བྱ་སྤྱོད་མ་རུང་བ་དུ་མ་ཞིག་བྱས་དང་བྱེད་བཞིན་པ། མདོར་ན། བོད་མི་མཆོག་དམན་བར་མ་མཐའ་དག་བདེ་བའི་གོ་སྐབས་སྐད་ཅིག་ཙམ་ཡང་མེད་པའི་སྙིང་ནད་སྡུག་བསྔལ་མི་བཟོད་པའི་སྐབས་སུ་གནས་མུར། རྒྱ་གཞུང་ནས་བོད་ཀྱི་ཡུལ་གོམས་གཤིས་ལུགས་སྤྱི་དང་། ལྷག་པར་ཆོས་ཕྱོགས་ཀྱི་བྱེད་སྒོར་ཤིན་ཏུ་མི་འདོད་པའི་རྣམ་འགྱུར་ངོ་ལྐོག་མེད་པར་བསྟན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཡང་བདོ་བའི་ངན་བྱུས་སོགས་སྒོ་ཀུན་ནས་ཚུལ་མིན་གྱི་བསམ་སྦྱོར་ངན་གཤོམ་ཡིན་པར་མཐོང་སྟེ། བོད་མི་མང་གི་སྙིང་ལ་རིང་ནས་བསགས་པའི་གཅོང་ནད་ཀྱི་ཟུག་གཟེར་རྣམས་དུས་གཅིག་ཏུ་ལངས་ནས། སྤྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་གྲོང་ཁྱེར་ལྷ་སའི་ཡུལ་མི་མཆོག་དམན་རྣམས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་ལ་ཞི་རྒོལ་ཁྲོམ་སྐོར་སྔར་མ་འདྲ་བ་ཞིག་བྱས་ཏེ། རང་རེ་གངས་ཅན་པའི་ལོ་རྒྱུས་ནང་དོན་སྙིང་ལྡན་པའི་ལེའུ་ཞིག་བྱུང་བ་རེད། དེར་བརྟེན། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་བཏང་གནང་བའི་དཔའ་བོ་དཔའ་མོ་ཚོར་རྗེས་དྲན་ཞུ་དགོས་པ་ཤིན་ཏུ་གལ་ཆེའི་ཉིན་མོ་ཞིག་ཆགས་ཡོད། དུས་དེ་ནས་བཟུང་བོད་ནང་ཟིང་འཁྲུག་ལྷིང་འཇགས་ཟེར་བ་དང་། མང་གཙོའི་བཅོས་བསྒྱུར། གྲལ་རིམ་འཐབ་རྩོད། མི་དམངས་སྤྱི་ཁང་། རིག་གནས་གསར་བརྗེ། དམག་ཁྲིམས་བསྡམས་པ་སོགས་བརྒྱུད། རྒྱ་ནག་གཞུང་གིས་བོད་མི་ས་ཡ་བརྒལ་བ་དུས་མིན་རྐྱེན་ལམ་དུ་བཏང་བ་དང་། དགོན་པ་སྟོང་ཕྲག་མང་པོ་རྩ་གཏོར་གྱིས་མཚོན། བོད་ཀྱི་སྣོད་བཅུད་རྣམས་གཏོར་བཅོམ་འཕྲོག་གསུམ་ཡ་ང་བ་བྱས་པ་མ་ཟད། བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སོགས་རྩ་མེད་གཏོང་རྒྱུའི་ཇུས་ངན་རྒྱུན་ཆད་མེད་པར་བཤམས་ཏེ། ཐ་ན་བོད་མི་རྣམས་ཀྱི་འགྲོ་བ་མིའི་གཞི་རྩའི་རང་དབང་ཚུན་ཆད་བཙན་འཕྲོག་བྱས་ཏེ། གདུག་རྩུབ་ཅན་གྱི་སྲིད་བྱུས་འོག་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་དང་གཏོང་མུས་ཀྱིས། ད་སྐབས་བོད་ཡུལ་རྒྱ་ཡུལ་དུ་འགྱུར་བཞིན་པའི་གནས་སྟངས་ཧ་ཅང་ཛ་དྲག་ཞིག་ཏུ་གྱུར་ཡོད། རྒྱ་ནག་དམར་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་ལ་བོད་མི་རྣམས་ནས་བཟོད་ཐབས་བྲལ་བའི་ངོ་རྒོལ་གྱི་རྣམ་འགྱུར་སྟོན་ཕྱིར། ཕྱི་ལོ་2009་ནས་བཟུང་ད་བར་རྩ་ཆེའི་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་དངོས་སུ་ཤེས་རྟོགས་བྱུང་བ་གྲངས་155་བྱུང་ཡོད། རྒྱ་ནག་གཞུང་གི་དྲག་སྤྱོད་འོག་ད་དུང་བོད་མི་མང་པོའི་ཚེ་སྲོག་ཤོར་བཞིན་ཡོད། དཔེར་ན། སྤྱི་ལོ་2019་ཟླ་བ་11་པའི་ཚེས་19་ཉིན་འཛིན་བཟུང་བྱས་པའི་རྫ་དབོན་པོ་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མའམ་རྟ་མེ་ལགས་དང་། སྤྱི་ལོ་2013་ཟླ་བ་11་པའི་ཚེས་8་ཉིན་འཛིན་བཟུང་བྱས་པའི་བོད་མདོ་ཁམས་ནག་ཆུ་འབྲི་རུ་རྫོང་ཕྱག་རྩེ་གྲོང་ཚོ་ལྔ་པ་ནས་ཡིན་པའི་དཀོན་མཆོག་སྦྱིན་པ་ལགས་གཉིས་ལ་བཙོན་ཁང་དུ་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་རྐྱེན། ཁོང་གཉིས་ཕྱི་ལོ་2021་ཟླ་བ་དང་པོའི་ཚེས་19་དང་། ཕྱི་ལོ་2021་ཟླ་བ་2་པའི་ཚེས་6་ཉིན་སོ་སོར་སྐུ་ཚེ་མ་ཟིན་པར་འདས་གྲོངས་སུ་གྱུར་ཡོད། དེ་བཞིན་རང་ལོ་36་ལ་སོན་པའི་ཁམས་འབྲི་རུ་ནས་ཡིན་པའི་ལྷ་མོ་ལགས་ལ་མ་ཉེས་ཁ་གཡོགས་ཀྱིས་འཛིན་བཟུང་བཙོན་འཇུག་བྱས་རྗེས། དྲི་རྩད་རྡུང་རྡེག་ཚད་ལས་བརྒལ་བ་བཏང་བར་བརྟེན། སྤྱི་ལོ་2020་ཟླ་བ་8་པའི་ནང་འདས་གྲོངས་སུ་གྱུར་ཡོད། འབྲི་རུ་རྫོང་ནག་ཆུ་ཁ་ནས་ཡིན་པའི་ཤུར་མོ་ལགས་ནས་ཕྱི་ལོ་2015་ཟླ་བ་9་པའི་ཚེས་17་ཉིན་རང་ལུས་མེར་སྲེག་བཏང་མ་ཐག་ས་གནས་རྒྱ་ནག་ཉེན་རྟོག་པས་འཛིན་བཟུང་གིས་ཤག་ཆུ་ཁ་ས་གནས་སྨན་ཁང་དུ་ཁྱེར་ཡོད་ཀྱང་། ཉིན་དེར་སྐུ་ཚེ་མ་ཟིན་པར་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཕྱི་ལོ་2021་ཟླ་བ་དང་པོའི་ཟླ་མཇུག་ཙམ་ལ་མ་གཏོགས་ཤེས་རྟོགས་མ་ཐུབ་པ་དེས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་མིའི་འགྲོ་འདུག་སྤྱོད་གསུམ་ཐད་དམ་དྲག་ཧ་ཅང་ཆེན་པོ་ཡོད་པ་ས་རིས་ཐང་གསལ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་པ་ཡོངས་གྲགས་ཀྱང་། རྒྱ་གཞུང་གིས་ད་བར་ཚུལ་མཐུན་གྱི་ཡ་ལན་གང་ཡང་བྱུང་མེད་པའི་ཐོག་མུ་མཐུད་བོད་མིའི་ཆོས་དད་རང་དབང་ལ་ཧ་ཅང་གི་གཏོར་བཤིག་དང་དྲག་གནོན། འགོག་རྐྱེན་སོགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མ་ཟད། སྨྲ་བརྗོད་རང་དབང་རྡོག་རོལ། བོད་མི་འཛིན་བཟུང་དང་ཁྲིམས་ཆད་བཏང་བ། མི་རིགས་དབྱེ་འབྱེད་བྱས་པ། བོད་མི་མང་དག་ཅིག་ལ་དམག་མི་སྦྱོང་བརྡར་ཁང་ལྟ་བུའི་ནང་དུ་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་པ་སོགས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་ཡིན་སྟབས། འབྲེལ་ཡོད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དེའི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་བོད་ནང་གི་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་རྒྱ་ནག་གཞུང་ལ་གདོང་ལེན་གནང་དགོས་ཇི་མཆིས་གནང་ཕྱོགས་ཡོང་བའི་འབོད་སྐུལ་ཞུ་བ་དང་ཆབས་ཅིག་བོད་ནང་གི་བོད་མི་ཉེས་མེད་བཙོན་འཇུག་འོག་ཚུད་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་གཏོང་དགོས་པ་དང་། བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ངན་པ་སོགས་སྤེལ་མཚམས་འཇོག་དགོས་པ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གི་བཙན་འོག་ཐོག་ལོ་ལྔའི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཕྱི་ལོ་2021་ཟླ་བ་དང་པོའི་ཚེས་28་ཉིན་དུས་ཡུན་གཙང་སྟེ་གློད་གྲོལ་ཐོབ་ཡོད་ནའང་། ཁོང་གི་གཟུགས་གཞིའི་གནས་སྟངས་དང་མ་འོངས་པར་འགྲོ་འདུག་སྤྱོད་གསུམ་རང་དབང་ཐོབ་ཐུབ་མིན་ཞུ་ཚོད་དཀའ་བའི་གནས་སྟངས་ལ་སོང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་རང་ཉིད་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་འཇུག་དགོས་པ་མ་ཟད། བཀྲ་ཤིས་དབང་ཕྱུག་ལགས་དེ་སྔ་བཀག་སྐྱིལ་བྱེད་ཡུན་རིང་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་གཏོང་མཁན་འབྲེལ་ཡོད་དཔོན་རིགས་ཚོར་རྟོག་ཞིབ་ངེས་པར་བྱེད་དགོས། དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་གར་སོང་ཆ་མེད་དུ་སོང་བའི་བོད་རིགས་ཆབ་སྲིད་བཙོན་པ་དང་བཙོན་ཟུར་རྣམས་ཀྱི་དངོས་ཡོད་གནས་སྟངས་ཐད་ལ་གསལ་བཤད་དགོས་པའི་མཉམ་འབྲེལ་རྒྱལ་ཚོགས་བརྒྱུད་རྒྱ་ནག་གཞུང་ནས་ནན་བརྗོད་ཞུ་རྒྱུ་ཡིན། གཞུང་ལ་ནན་བརྗོད་ཞུ་རྒྱུ་ཡིན། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་བཏང་གནང་མཁན་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དེ་རིང་ཚོར་ཤུགས་ཆེན་པོས་རྗེས་སུ་དྲན་ཞིང་། ཁོང་རྣམ་པའི་སྙིང་སྟོབས་དང་མཛད་རྗེས་ལ་གུས་བརྩི་དང་། དུས་ད་ལྟའང་རྒྱ་དམར་གྱི་དམ་དྲག་ཅན་གྱི་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་འདྲ་མིན་གྱི་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། གཞིས་བཞུགས་བོད་མི་རྣམས་དཀའ་སྡུག་ལས་མགྱོགས་མྱུར་གྲོལ་ཏེ་རང་དབང་གི་དཔལ་ལ་རོལ་ཐུབ་པའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་མགོན་པོ་གང་གི་ཕེབས་རྗེས་སུ་འབྲངས་པའི་བོད་མི་བརྒྱད་ཁྲི་ཙམ་བཙན་བྱོལ་ལ་ཕེབས་ཏེ། རྒྱ་གར་དུ་བཙན་བྱོལ་གཞུང་གསར་འཛུགས་དང་། གཞིས་སྒར་དང་སློབ་གྲྭ། ཆོས་སྡེ་སོགས་འཛིན་སྐྱོང་གི་ཐབས་ཚུལ་རྨད་དུ་བྱུང་བ་བསྐྱངས་པས། ད་ཆ་བོད་དོན་བདེན་པའི་འཐབ་རྩོད་ཀྱི་འབོད་སྒྲ་འཛམ་གླིང་ས་ཆེན་ཧྲིལ་པོར་འགེངས་བཞིན་པའི་གནས་བབ་བསྐྲུན་ཐུབ་པའི་གྲུབ་འབྲས་ལ་ཡི་རང་དགའ་སྒོམ་དང་འབྲེལ། གཙོ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐབས་དུས་དེ་དག་གི་རྒན་རབས་པ་ཚོས་འབད་བརྩོན་དང་བློས་གཏོང་གི་སྙིང་སྟོབས་བཅས་ལ་བཀའ་དྲིན་རྗེས་དྲན་ཞུ་དགོས་པ་ཞིག་ཀྱང་ཆགས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་མཛད་འཕྲིན་བསྐྱངས་དང་སྐྱོང་མུས་ཐོག་འཛམ་གླིང་རྒྱལ་ཁབ་མང་པོའི་གནད་ཡོད་མི་སྣ་དང་ཆོས་ཞུ་བ་དད་ལྡན་མང་པོར་མགོན་པོ་གང་ཉིད་མཆོག་གིས་དྲ་ཐོག་ནས་བཀའ་ཆོས་དང་བགྲོ་གླེང་ལྷན་ཚོགས། བཀའ་སློབ་ལམ་སྟོན་བཅས་གནང་བས་འཛམ་གླིང་མི་མང་འབུམ་ཕྲག་མང་པོར་ཕན་ཐོགས་བྱུང་དང་འབྱུང་བཞིན་ཐོག་གཞིས་བཞུགས་བོད་མི་རྣམས་ཀྱི་བློ་བརྟན་འགྱུར་མེད་ཀྱི་སེམས་ཤུགས་དང་། བྱེས་འཁོད་བོད་མིའི་སྒྲིག་འཛུགས་མང་ཚོགས་དང་བཅས་པའི་འབད་བརྩོན་བཅས་ལ་བརྟེན་ནས་བོད་མིར་བདེན་རྒྱབ་གནང་མཁན་ལོ་རེ་ནས་ལོ་རེར་ཇེ་མང་དུ་འགྲོ་བཞིན་ཡོད། ཨ་རིའི་ཕྱི་ལོ་2018ལོའི་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དང་། ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཉིས་ཀྱིས་གཙོས། བོད་དོན་ཐོག་རྒྱབ་སྐྱོར་གནང་མཁན་འཛམ་གླིང་རྒྱལ་ཁབ་མང་པོས་སོ་སོའི་གྲོས་ཚོགས་ནང་བོད་ཐོག་བགྲོ་གླེང་དང་གྲོས་ཆོད་གྲོས་འཆར་དགོངས་ཚུལ་སོགས་སྔར་ལྷག་འབྱུང་བཞིན་ཡོད། ཁྲིམས་ཡིག་དང་བགྲོ་གླེང་དེ་དག་བརྒྱུད་བོད་དོན་དཀའ་རྙོག་སེལ་བར་རྒྱ་ནག་གཞུང་ལ་འགུལ་སྐྱོད་ཐེབས་པ་ཞིག་བཟོ་ཐུབ་པ་ང་ཚོས་རེ་བ་དང་འབོད་སྐུལ་ཞུ་བཞིན་ཡོད། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19ཡིས་རྐྱེན་བྱས་ནས་ཕྱི་ལོ་2020འདི་བཞིན་སའི་གོ་ལ་ཧྲིལ་པོར་ལོ་ནག་ལྟ་བུ་ཞིག་ཏུ་གྱུར་ཏེ། རྒྱལ་ཁབ་སོ་སོར་མི་སེར་གྱི་འཕྲོད་བསྟེན་དང་དཔལ་འབྱོར་འཛུགས་སྐྲུན། སྤྱི་ཚོགས་ཡར་རྒྱས་ལས་འཆར་སོགས་ཀྱི་ཐོག་ལ་གྱོང་གུད་ཧ་ཅང་ཆེན་པོ་ཕོག་བཞིན་ཡོད། ཕོག་པ་བཞིན། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་རྣམས་ལའང་དེ་དེ་བཞིན་གྱི་དཀའ་ངལ་འཕྲད་པ་བྱུང་ཡོད། འདི་ག་སྤྱི་འཐུས་ལྷན་ཁང་ལ་མཚོན་ན། འདས་ལོའི་ནང་གཞུང་འབྲེལ་ལས་དོན་མང་དག་ཅིག་སྔོན་རྩིས་བཀའ་འཁྲོལ་ལྟར་ཕྱག་བསྟར་མ་ཐུབ་པར་འགོག་རྐྱེན་བཟོས་ཡོད། སླད་ནས་ཏོག་དབྱིབས་གཉན་རིམས་འདི་བཞིན་མགྱོགས་ནས་མྱུར་དུ་ཞི་ཞིང་འཛམ་གླིང་ཁྱོན་ཡོངས་ལ་བདེ་སྐྱིད་ཀྱི་ཉི་མ་སྤྲིན་པའི་འོག་ནས་ལྡང་བའི་སྨོན་འདུན་ཞུ་བཞིན་ཡོད། བྱེས་འཁོད་བོད་མི་རྣམས་ནས་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་ལྷིང་འཇགས་གཟི་བརྗིད་ལྡན་པའི་ངང་ལེགས་གྲུབ་ཐུབ་པ་བྱུང་བར་དགའ་བསུ་བསྔགས་བརྗོད་དང་སྦྲགས། སླེབས་ཉེར་དངོས་གཞིའི་འོས་བསྡུ་སྐབས་སུའང་འོས་བསྡུའི་ལས་རིམ་རྣམས་དཀའ་ངལ་མེད་པར་ཞི་བདེ་བག་ཕེབས་ངང་ལེགས་གྲུབ་ཡོང་བར་ཚང་མས་མུ་མཐུད་ཐུགས་འགན་བཞེས་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་62ལྷག་སོང་བའི་དུས་ཡུན་རིང་ང་ཚོར་ཕ་ཡུལ་གཉིས་པ་ལྟ་བུའི་མཛའ་བརྩེའི་མཐུན་འགྱུར་རོགས་རམ་གནང་མཁན་རྒྱ་གར་གཞུང་དང་མི་མང་། བོད་དོན་བདེན་པའི་འཐབ་རྩོད་དང་བྱེས་འཁོད་བོད་མིར་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་དཔལ་འབྱོར་མཐུན་རྐྱེན་རོགས་སྐྱོར་གནང་མཁན་གྱི་རྒྱལ་སྤྱིའི་གཞུང་སྒེར་ཚོགས་སྡེ་སོགས་ཚང་མར་བཀའ་དྲིན་དྲན་བཞིན་པའི་སྒོ་ནས་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་སྐྱེ་འགྲོ་སྤྱི་དང་བྱེ་བྲག་གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་བོད་དོན་བདེན་མཐའ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021ཟླ་བ་3པའི་ཚེས་10ལ། མཛད་རིམ་ལྔ་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོངས་ཁྱབ་གསུང་བཤད་གནང་རྒྱུ། May I request Sikyong Dr. Lobsang Sangay to address the gathering? བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དབང་དུ་བཏང་བའི་ཐོག་ནས། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཕྱག་རོགས། བཀའ་བློན་རྣམ་པ་རེད། དེ་ནས་ལས་བྱེད་རྣམ་པ། དེ་ནས་འཛམ་གླིང་ཡོངས་ལ་ཐད་ཀར་རྒྱང་སྲིང་ཐོག་ནས་གཟིགས་མཁན་བོད་མི་རེད། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རེད། དེ་ནས་དམིགས་བསལ་ད་བོད་ནང་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ད་རིང་ད་ང་ཚོ་དེ་ལོ་62་འཁོར་བའི་གི་ཨ་ནི་སྲིད་སྐྱོང་གི་ཡོངས་ཁྱབ་གསུང་འཕྲིན་དེ་ཀློག་དགོས་པ་རེད། འདི་ངས་ད་ལྟ་ཚོགས་གཙོ་ནས་ད་ལྟ་གྲོས་ཚོགས་ཀྱི་གསུང་འཕྲིན་ལྗགས་ཀློག་གནང་ཡིན་དུས་སྐབས་ལ་ངས་དང་པོ་ཨིན་ཇི་ཐོག་ནས་ང་ཚོའི་གསུང་འཕྲིན་ཀློག་ཆོག་པ་བྱས། ཨ་ནི་གཞི་རྩའི་ད་གསུང་འཕྲིན་གྱི་འདྲ་པོ་ཡོད་དུས་སྒང་ལ་ཨ་ནི་ང་ཚོའི་བོད་ཡིག་གི་གསུང་འཕྲིན་འདི་ངས་ཨ་ནི་ཕལ་སྐད་ཟེར་ནའི་རེད། སྙིང་བསྡུས་རྗེས་ལ་ཞུ་ཆོག་པ་བྱས་ཞུ་ཡ་ཡིན། With obeisance to His Holiness Dalai Lama and leaders of the three pillars of democracy and all the dignitaries who are here today, and the staff members of CTA and all the supporters of Tibet and Tibetans around the world, particularly inside Tibet, I would like to read the statement of the President of the Central Tibetan Administration on the 62nd anniversary of the Tibetan National Uprising Day. 62 years ago, on this day, thousands of Tibetans in Lhasa rose in unison to protest against the rule of Communist China. The Central Tibetan Administration remembers and honors the courage and spirit of the martyrs. We remember too Tibetans in Tibet who remain in the clutches of tyranny. Our prayers and thoughts are with them, and we continue to stand in solidarity with them. On 10th March 1959, His Holiness the 14th Dalai Lama was invited to a theatrical performance at the Chinese Army headquarters in Lhasa. A day before the event, His Holiness was asked to attend the event unaccompanied by his guards. When this information reached the people, thousands of Tibetans formed a human chain around the Norbulingka Palace to protect His Holiness. 7 days later, shells of the two mortars fired from a nearby Chinese army camp fell outside the palace's northern gate, and His Holiness was forced to leave the very night. In the early hours of the 20th March, mortars and gunfire rained down on the Tibetan people, and in the following days, thousands were massacred. This act further confirmed that China, who had positioned itself as a liberator since invading Tibet in 1949, was, in fact, the colonizing oppressor. Over a million Tibetans have lost their lives in the past six decades under Chinese rule. Today, we have come together to collectively mourn this loss. But we are also here to mark the undaunted resilience of Tibetans in Tibet. Even under the threat of losing their lives, they continue to protest by protecting and preserving our language, our religion, our land, and our identity. On 19th January this year, 19-year-old Tenzin Nyima, a monk from Dza Wonpo Monastery in Kandze, died of injuries sustained in prison. He had been brutally tortured. What was his crime? He had participated in a peaceful protest. We cannot help but think about the fate of other young monks and lay people who were at the same protest in November 2019 and who were also detained and imprisoned. Barely a month after the death of Tenzin Nyima, another Tibetan political prisoner, Kunchok Jinpa, a 51-year-old tour guide from Chagtse Township in Diru County, died of injuries inflicted while in prison. He had been serving a 21 years sentence in prison since 2013 for his alleged role in sharing the news of local environmental and other protests in his region to foreign news outlets. The tragic stories of Tenzin Nyima and Kunchok Jinpa help illustrate the gruesome reality of Tibet. In its annual report last year, the U.S. Congressional Executive Commission on China reported worsening human rights and religious freedom in China. It expressed concern over the Chinese government's sinicizing of Tibetan identity and over the widespread arbitrary arrest of Tibetans. In fact, China's State Administration of Religious Affairs last month produced an order titled The Administrative Measures for Religious Personnel, which aims to enforce new strictures on religious gathering, teachings, and religious activities. The new order, set to be enforced from May 2021, also aims to eradicate perceived foreign influence. One crucial example of the Chinese government's blatant disregard and intrusion on the Tibetan people's religious freedom is found in the story of Gendun Choekyi Nyima, the 11th Panchen Lama. This May will mark the 26th year since the abduction and forced disappearance of Gendun Choekyi Nyima, his family, and Chadri Rinpoche, the former abbot of the Tashilhunpo Monastery. For years, the UN Committee on the Rights of the Child and the Working Group on Enforced or Involuntary Disappearances, international organizations, parliaments and governments, and Tibet supporters worldwide have passed resolutions and reports seeking information and the release of the 11th Panchen Lama. A month-long global advocacy campaign was launched by the Central Tibetan Administration through the Offices of Tibet in 2020. We remain steadfast in our advocacy for the release of the 11th Panchen Lama. Despite these joint concerted efforts, China continues to parrot lies, justifying the abduction of a 6-year-old and his enforced disappearance. If there is any truth to the Chinese government's denial of abduction and harm of the Panchen Lama, it must be able to provide evidence of the Panchen Lama, his family, and Chadri Rinpoche through recent authenticable photo and video. Censorship and surveillance in Tibet have reached unprecedented levels, further escalating the violation of the Tibetan people's fundamental rights. On 24 December 2020, authorities in the so-called Tibet Autonomous Region announced criminal prosecutions against individuals who use online communication tools to split the country and undermine national unity, which will further aid the government in its persecution. It is not surprising that China has been listed as the worst internet abuser in the world in Freedom House's 2020 report on internet freedom. Similarly, China is ranked at the near bottom at 177th in the 2020 World Press Freedom Index, compiled by Reporters Without Borders. Every year, the index evaluates the situation for journalists working in 180 countries and territories. Last December, a 30-year-old Tibetan nomad, Lhundup Dorje, from Machen Golok Prefecture, was sentenced to 1 year imprisonment for posting a video of His Holiness's teaching on Weibo, a microblogging site. Heavily fortified in a digital age, it is near impossible to get information out of Tibet. This past January, we received news of the self-immolation protest by 26-year-old Shurmo from Diru County village, Diru Shakchuka village, 5 years after the event. This sheds light on the extent of information control and surveillance being carried out in Tibet. Shurmo is one of 155 Tibetans who have self-immolated since 2009. 133 Tibetans have died following their protest. The stranglehold of Chinese rule in Tibet has driven Tibetans inside Tibet to resort to extreme measures to voice their resentments against the policies and practices that threaten Tibetan identity, religion, and culture. Even as they were engulfed in flames, they called for the freedom of the Tibetan people and the rightful return of His Holiness the Dalai Lama to Tibet. The reality in Tibet is reflected in the Freedom House annual report of 2021, which lists Tibet again as the least free region in the world alongside Syria. Today, China's tentacles have reached beyond Tibet by using its growing economic clout to jeopardize global democracy. According to Freedom House, China conducts the most sophisticated, global, and comprehensive campaign of transnational repression in the world. It highlights the CCP's efforts to control and pressure Chinese citizens, political dissidents, minority communities such as Tibetans, Uyghurs, and Hong Kong beyond its borders. The democracies around the world must come together to thwart such assaults on global democracy. On 27 December 2020, then President of the United States signed into law the Tibetan Policy and Support Act 2020. TPSA significantly updates US policy and support for Tibet. It firmly asserts that the reincarnation of the Dalai Lama and other Tibetan Buddhist leaders are religious matters, and all decision pertaining to reincarnations rest solely on the Dalai Lama, the Tibetan people, and the Tibetan Buddhist community. It further warns of sanctions against any Chinese authorities who interfere in this matter. The bill formally acknowledges the Central Tibetan Administration and recognizes the significance of Tibet's environment and its plateau. We thank the United States government, Congress, and the Senate, and especially the bill sponsors and co-sponsors. We also thank all the organizations and individuals who supported in the swift passage of the bill. We are grateful to the US Secretary of State, Antony Blinken, for assuring a speedy appointment of the US Special Coordinator for Tibet issues. We also urge the Biden administration for swift appointment of the US Special Coordinator and also for the further implementation of key legislations such as the Reciprocal Access to Tibet Act of 2018 and TPSA of 2020. The US CECC has recommended the US Congress and the US administration to urge the Chinese government to cease treating the Dalai Lama as a security threat and resume dialogue with the envoys of His Holiness without any preconditions. My administration is committed to the middle way approach in seeking genuine autonomy for all of Tibet. We stand united with our brothers and sisters in Tibet, especially with the political prisoners who remain resolute despite the inhuman treatment and torture they suffer in Chinese prisons. We welcome the recent news of the release of Tibetan language activist Tashi Wangchuk after a 5-year sentence. We call on the Chinese government to release all political prisoners of conscience, including the 11th Panchen Lama. As we move to the final round of election for the Sikyong and 17th Parliament, we urge responsible participation, especially on social media. We enjoy the benefits of the democracy bestowed upon us by our great leader, His Holiness the Dalai Lama, and we must exercise this right responsibly. We must remember to honor the hopes and aspirations of our people in Tibet. We can do so by strengthening our democracy in exile and our cause for freedom and justice. We bow in obeisance to His Holiness, whose tireless efforts have led to global support for Tibet cause and the establishment of a resilient Tibetan administration and community in exile. My administration has worked towards furthering our cause and carrying the voices of Tibetans in Tibet to the world. At the same time, we have directed our efforts to further the welfare of Tibetan diaspora. It has been an honor, and we thank all of you for your support. Our continued struggle for freedom would not be possible without the support of our friends from around the world. The Kashag, on behalf of Tibetans in and outside Tibet, especially thanks the Government of India and its people for their continued generosity and support. We thank leaders, governments, parliaments, organizations, and individuals who stand for justice, equality, and freedom, and who continue to support the just cause of Tibet. Lastly, we pray for the long and healthy life of His Holiness the Great 14th Dalai Lama. We pray for the earliest arrival of the day when the ray of peace and freedom will shine upon the land of snow. བོད་རྒྱལ་ལོ། Thank you. ད་རིང་དེ་ང་ཚོ་སྲིད་སྐྱོང་གི་གཏམ་བཤད་འདི་བོད་ཡིག་ཐོག་བྲིས་ཡོད་རེད། འདི་དྲ་རྒྱ་བརྒྱུད་ནས་གཟིགས་ཡ་ཡོད་རེད། འདི་བྱས་རྗེས་ངས་ཀློག་མ་དགོས་པ་བྱས། ངག་ཐོག་ནས་ཨ་ནི་སྙིང་དོན་ཞུས་བཞག་ན་བསམས་སོང་། ད་ལན་གསུམ་བཅུ་དུས་དྲན་ལ་ང་ཚོ་དེ་མི་མང་ལངས་རྒྱུ་ད་ལོང་ཤོར་བཏང་བ་རེད། ང་ཚོ་བཀའ་ཤག་ནས་བཀའ་བསྡུར་བྱུང་བྱས་འདི་གནད་འགག་ཞིག་མཐོང་སོང་། གང་ཟེར་ན་ད་1950 ང་གྲངས་ད་ང་ཚོ་བོད་ལུང་པ་ཤོར་ནས་བྱས་ཨ་ནི་མ་ཤོར་གོང་ལ་ཤོར་བའི་སྐབས་ལ་ཤོར་ཚར་བའི་རྗེས་སུ། དེ་དུས་སྐབས་ལ་མི་ཐོག་རྒན་པ་ཚོ་གི་འཚོ་བ་ག་འདྲ་ཅིག་ཡོད་རེད། ད་ག་ནང་བཞིན་དེ་མི་ཐོག་རྒན་པ་ཚོ་གིས་གོང་ས་མཆོག་ལ་དད་བཀུར་བརྩི་བཀུར་ག་འདྲ་ཅིག་ཡོད་རེད། ང་ཚོ་བོད་ནང་ལ་བོད་མི་ཚོ་ལ་གདུག་རྩུབ་ག་འདྲ་ཞིག་བཏང་ཡོད་རེད། བཏང་དང་བཏང་བཞིན་པ་རེད། འདི་གི་ན་ཚ་དེ་ག་འདྲ་ཞིག་ཡོད་རེད། འདི་གའི་ཆ་ཚང་ང་ཚོས་ཀྱི་ཅིག་དྲན་གསོ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ་བཟོ་འདྲ་པོ་ཅིག་ཨ་ནི་ང་ཚོ་ལོང་ཤོག་བཏང་ཡོང་དུས་སྒང་ལ་རང་བཞིན་གྱི་འདི་ཚིག་འདི་ནང་ལ་གསལ་པོ་ཞེ་དྲག་རེད། ཨ་ནི་ལོང་ཤོག་ཟེར་དུས་སྒང་ལ་གདོང་ལེན་བྱེད་ས་སུ་རེད། རྒྱབ་སྐྱོར་སློང་ས་སུ་རེད། དད་བཀུར་བརྩི་སྲུང་བྱེད་ས་སུ་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་ས་སུ་རེད། གསལ་པོ་ཞེ་དྲག་བཀོད་བཞག་ཡོད་རེད། དེ་སོང་ཡིན་དུས་སྒང་ལ་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་ཉུང་ཤས་ཅིག་ལས་ད་མ་རེད། འདི་གི་གོ་གནས་ཐད་བྱས། ཨ་ནི་ལངས་དགོས་ཡ་དེ་གདོང་ལེན་བྱེད་དགོས་ས་ལ་མ་བྱས་པ་བྱས། ནང་ཁུལ་རང་ཅིག་ལངས་བསྡད་མཁན་བཟོ་འདྲ་པོ་ཅིག་ན་ཚ་འདི་སྟོན་དགོས་ས་ལ་མ་སྟོན་པ་བྱས། ནང་ཁུལ་རང་ལ་སྟོན་བསྡད་མཁན་བཟོ་འདྲ་པོ་ཅིག་འདི་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ཚང་མ་ད་གསུམ་བཅུ་དུས་དྲན་རེད། སྒེར་ལངས་རེད། ཚང་མ་ལངས་དགོས་ཀྱི་ཡོད་རེད། ལངས་དགོས་ཡ་འདི་ད་ད་ལན་གསུམ་བཅུ་དུས་དྲན་ལོ་62་འཁོར་གྱི་ཡོད་རེད། གསུམ་བཅུ་དུས་དྲན་གསུང་འཕྲིན་ནང་གསལ་པོ་ཞེ་དྲག་ཡོད་རེད། ད་བོད་ལུང་པ་ཤོར་བྱས་ལོ་62་འགྲོ་གི་ཡོད་རེད། བོད་མི་ལ་གདུག་རྩུབ་བཏང་བྱས་ལོ་62་འགྲོ་གི་ཡོད་རེད། བོད་མི་ལ་མནར་གཅོད་བཏང་བྱས་ལོ་62་འགྲོ་གི་ཡོད་རེད། ད་ལྟ་ཡིན་ནའི་ཡང་ང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ད་ནི་ད་ང་ཚོ་དེ་མིང་ཐོ་ཆ་ཚང་ཀློག་གནང་སོང་བ། ད་གིན་དེ་ལ་ལྷུན་གྲུབ་རྡོ་རྗེ་ལགས་མགོ་ལོག་ནས་ཡིན་པ། ད་ག་ནང་བཞིན་བསྟན་འཛིན་ཉི་མ་ལགས། དཀོན་མཆོག་སྦྱིན་པ་ལགས། ཤུར་མོ་རང་ལུས་མེར་སྲེག་བཏང་མཁན་རེད་བ། བཀྲ་ཤིས་དབང་ཕྱུག་ལགས། ཨ་ནི་ཁོ་རང་སྐད་བོད་སྐད་རེད། ད་ཐོན་ནས་སློབ་ཚན་བསླབ་དགོས་ཀྱི་འདུག་ཟེར་བཅའ་ཁྲིམས་ལ་ཐོབ་ཐང་ཡོད་བཞག་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ། དེ་གའི་ཚང་མ་ད་ལྟ་ཡིན་ནའི་ཡང་རྒྱ་ནག་གཞུང་གི་གུང་ཁྲན་ཏང་གི་མནར་གཅོད་གདུག་རྩུབ་ཉེས་རྡུང་རང་བཏང་བྱས་བཀྲོངས་ཀྱི་ཡོད་རེད། འདི་གས་ལོ་62་སྔོན་ལ་བྱུང་བཞག་པ་ཅིག་རེད། 62་ནང་ལ་ཡང་བྱུང་བཞག་པ་ཅིག་རེད། ད་ལྟའི་འགྲོ་དང་འགྲོ་བཞིན་པ་རེད། འདི་གས་ང་ཚོའི་གསུམ་བཅུ་དུས་དྲན་ཉིན་མོ་དྲན་དགོས་ཀྱི་འདུག་ད་གིན་གསུམ་བཅུ་དུས་དྲན་གསུང་འཕྲིན་གསལ་པོ་ཞེ་དྲག་རེད། གསུམ་བཅུ་དུས་དྲན་ཉིན་མོ་རྒྱ་མིའི་དམག་ཁང་ལ་གོང་ས་མཆོག་གཟིགས་མོ་གཟིགས་ག་ཕེབས་རོགས་གྱིས། ཡིན་ནའི་སྐུ་སྲུང་སུ་གང་མེད་པའི་ཐོག་ནས་ཕེབས་རོགས་གྱིས་ཟེར་ཡོང་དུས་སྒང་ལ། 59་གི་གསུམ་བཅུ་དུས་དྲན་ཉིན་མོ་ལ་ལྷ་ས་ལ་ཡོད་པའི་ཆོལ་ཁ་གསུམ་གྱི་བོད་མི་སྟོང་ཕྲག་མང་པོ་ནོར་བུ་གླིང་ག་མཐའ་བསྐོར་བྱས་གོང་ས་མཆོག་མ་ཕེབས་རོགས་གྱིས། འདི་ཉེན་ཁ་འདུག་སོ་སོ་སྲོག་བློས་བཏང་བྱས་ནོར་བུ་གླིང་ག་མཐའ་བསྐོར་བ་རེད། དེའི་མཚན་མོ་རང་ལ་མེ་སྒྱོགས་གཉིས་གཞུས་འདུག་བ། དེ་ནས་ཉི་མ་བདུན་རྗེས་ལ་མེ་སྒྱོགས་གཞུས་བྱས་ད་གོང་ས་མཆོག་དངོས་གནས་རང་ད་བཞུགས་ཐུབ་ཡ་མི་འདུག་བྱས་བྱས་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། དེ་ལ་ཨ་ནི་ད་འདི་མཇུག་ལ་མེ་སྒྱོགས་གཞུས། མེ་མདའ་གཞུས། རྒྱ་ནག་ཡིག་ཆ་ནང་རང་ལ་མི་ལོ་གཅིག་དང་ཕྱེད་ཀ་ནང་ལ་སྟོང་ཕྲག་87་བསད་པ་རེད་ལབ་བྱས་ཡིག་ཆ་ནང་རང་གསལ་པོ་འཁོད་ཡོད་རེད་བ། འདི་འདྲས་ཅིག་མྱངས་བཞག་པའི་གནས་སྟངས་ཆགས་བསྡད་ཡོད་རེད། བོད་མི་ས་ཡ་བརྒལ་བའི་གི་མི་གྲོངས་ཡོད་རེད། ད་གནས་སྟངས་མང་པོའི་འོག་ལ་རེད། ད་གྲོངས་ཡོད་རེད། འདི་གའི་ཚང་མ་ག་རེ་བྱས་ནས་བྱས་རེད། ལོ་62་སྔོན་ལ་བོད་ལུང་པ་ཟས་བྱས། ཧམ་བཤད་བྱས་བྱས། ང་ཚོ་ལ་མགོ་སྐོར་བཏང་བྱས། སྐྱག་རྫུན་བཤད་བྱས། ལམ་ཁ་བཟོ་གི་ཡིན་ད། ལམ་ཁ་ཅིག་བོད་མི་ལ་ཁྱེད་ཚོ་ལ་ཕན་གི་རེད་ད། ང་ཚོ་ཚང་མས་ཀྱི་ཆ་ཤས་ལེན་པ་རེད། དངོས་གནས་རང་རྒྱ་མི་གིས་བཤད་པ་དེ་བདེན་པ་རེད་བསམ་བྱས། ལམ་ཁ་བཟོས་ཚར་བའི་ཤུལ་མཐའ་མ་དེ་ལ་ལྷ་ས་ལ་མེ་སྒྱོགས་གཞུ་ཡ། ལྷ་ས་ལ་མེ་མདའ་གཞུ་ཡ། མེ་མདའ་ནང་མདེའུ་བླུག་ཡ། འདི་གའི་ཚང་མ་ལམ་ཁ་དེ་ནས་དབོར་ནས་ང་ཚོ་སྒང་ལ་མེ་མདའ་རྒྱབ་སྐྱོར་རེད་འདུག་བ། ད་ལྟ་བར་དུ་ལམ་ཁ་དེ་ནས་འཕྲུལ་ཆས་ཁུངས་ཡོད། ད་ལྟ་ཡིན་ན་ཡང་དམ་དྲག་ཤུགས་ཆེན་པོ་བྱས་བསྡད་དེ་ག་རེ་བྱས་པ་རེད་ཟེར་ན། བོད་དེ་རྒྱ་སྡེ་བསྒྱུར་ཡ། བོད་རིགས་དེ་རྒྱ་རིགས་བསྒྱུར་ཡ། རྒྱ་ནག་གི་སྲིད་ཇུས་དེ་ག་འདྲས་བོད་པའི་གི་རིག་གཞུང་མེད་པ་བཟོ་དགོས་འདུག་མི་རིགས་མེད་པ་བཟོ་དགོས་ཀྱི་འདུག་སྐད་མེད་པ་བཟོ་དགོས་ཀྱི་འདུག་ཆོས་མེད་པ་བཟོ་དགོས་ཀྱི་འདུག་སྲིད་ཇུས་བཏིང་བྱས་ལོ་62་ལ་ད་ལྟ་ཡིན་ན་ཡང་མནར་གཅོད་བཏང་དང་བཏང་བཞིན་པ་རེད། ད་དུང་ང་ཚོ་སྤྱི་ཚོགས་ནང་ལ་ཉུང་ཤས་ཅིག་ལངས་དགོས་ཡ་དེ་ཕར་ཕྱོགས་དེ་ལ་འདི་འདྲ་བྱེད་མཁན་འདི་ལ་མ་ལངས་པ་བྱས་ནང་ཁུལ་ལ་ལངས་བསྡད་ཀྱི་འདུག་བ། དཔེ་བཞག་པ་ཡིན་ན་ང་ལྡི་ལི་འགྲོ་དུས་ཁ་སང་གཟིགས་སོང་། ཝི་གུར་མི་ལ་དང་ཐོག་ཁྱབ་བསྒྲགས་ཆེན་པོ་ཞེ་པོ་རག་གི་འདུག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་རག་གི་འདུག་ག་རེ་བྱས་ནས་རེད་འདུག་ཟེར་དུས་སྒང་ལ་ཝི་གུར་མི་མང་མང་ཆེ་གིས་སོ་སོ་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་བཀོད་ཀྱི་འདུག་ཟེར་ན། རྒྱ་ནག་གཞུང་གིས་མ་འགྲིག་པ་མ་བྱེད་ས་གདུག་རྩུབ་བཏང་ཡག་གི་གནས་ཚུལ་ཆེ་ཆུང་ འབྲིང་གསུམ་ག་འདྲ་ཅིག་ཡོད་ན་ཡང་ལམ་སང་སྐར་མ་གཅིག་མ་བརྒལ་བའི་ཐོག་ནས་སོ་སོ་སོ་དྲ་རྒྱ་བླུགས་ཡོང་དུས་སྒང་ལ་འཛམ་གླིང་ནང་ལ་ཝི་གུར་མི་གཅིག་གིས་བླུགས་ཡོང་དུས་ཁོ་རང་གྲོགས་པོ་10་ཡོད་ན་ཡང་100་ཡོད་ན་ཡང་200་ཡོད་ན་ཁྱབ་འགྲོ་གི་འདུག་བོད་པ་མི་ཚོ་ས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 ྤྱི་ཚོགས་དྲ་རྒྱ་གཟིགས་གནང་དང་། ཕེ་སི་བུག་གཟིགས་གནང་། ཨིན་སི་ཊ་གྷ་རམ་གཟིགས་གནང་། ག་རེ་བླུགས་ཀྱི་ཡོད། བརྒྱ་ཆ་90་ནང་ཁུལ་རྐྱང་རྐྱང་བླུགས་བསྡད་ཀྱི་འདུག་བ། ད་སོ་སོ་སོ་ད་རེས་རང་སྦྱོང་གནང་། གསུམ་བཅུ་དུས་དྲན་རེད། བོད་ཀྱི་སྒེར་ལངས་རེད། འདི་མཉམ་པོ་བཀའ་ཤག་གི་གསུང་འཕྲིན་བླུགས་རེད་པས། ཚོགས་གཙོ་གི་གསུང་འཕྲིན་བླུགས་རེད་པས། ད་གྲོས་ཚོགས་ཀྱི་གསུང་འཕྲིན་བླུགས་རེད་པས། དེ་དང་དེ་བཞིན་ལས་འགུལ་སྤེལ་བའི་རྒྱ་ནག་གི་གདུག་རྩུབ་བཏང་བཞག་པའི་གནས་ཚུལ་བླུགས་ཀྱི་ཡོད་རེད་ཡོད་མ་རེད། མང་ང་འདི་ག་རེ་བླུགས་ཀྱི་ཡོད་རེད། ནང་ཁུལ་རྐྱང་རྐྱང་། བཤད་མཁན་མང་ང་ག་རེ་རེད། ནང་ཁུལ་རྐྱང་རྐྱང་། བསྟན་འཛིན་ཉི་མ་ལ་གདུག་རྩུབ་བཏང་བྱས་གཏོང་བ་རེད། ཁོ་རང་གི་གནས་ཚུལ་སྤྱི་ཚོགས་དྲ་རྒྱ་ལ་ག་ཚོད་བཀྲམ་ཡོད། ཝི་གུར་མི་གིས་ཆུང་ཆུང་ཅིག་ནས་བཀྲམ་གི་འདུག་བ། ད་སོ་སོ་སྤྱི་ཚོགས་དྲ་རྒྱ་གློད་ན། དེ་མཛད་གཙོ་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད། རྩོམ་འབྲི་མཁན་ཡོད་རེད། མཆན་རྒྱག་མཁན་ཡོད་རེད། སོ་སོ་སྤྱི་ཚོགས་དྲ་རྒྱ་ནང་ལ་མང་ང་ག་རེ་མཆན་རྒྱག་གི་ཡོད། རྒྱ་ནག་སྒང་ལ་རྒྱག་གི་ཡོད་པས། ནང་ཁུལ་རྒྱག་གི་ཡོད། དེ་ཕྱི་ལོགས་ནས་ཤེས་ཡོང་གི་ཡོད་རེད་ད། ཧོང་ཀོང་གནས་ཚུལ་འཛམ་གླིང་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ག་རེ་བྱས་ནས། ཧོང་ཀོང་མི་མང་གཞོན་སྐྱེས་ཚང་མ་རྒྱ་ནག་གིས་ཧོང་ཀོང་ལ་གདུག་རྩུབ་ག་རེ་བཏང་གི་འདུག་འདི་གས་མང་ཤོས་བླུག་གི་འདུག་བོད་པ་ཚོ་བླུག་གི་མི་འདུག་དེ་སོང་སྤྱི་ཚོགས་དྲ་རྒྱ་ནས་ཁྱབ་བསྒྲགས་ཆེན་པོ་ཞེ་པོ་འགྲོ་གི་མི་འདུག་ག་རེ་བྱས་ནས། ང་རང་ཚོ་བྱེད་ཐུབ་ཡ་ཅིག་མཛུབ་གུ་མནན་སྟངས་གཅིག་ལ་བྱེད་ཐུབ་ཡ་ཅིག་མཆན་རྒྱབ་སྟངས་གཅིག་ལ་བྲིས་ཐུབ་ཡ་དེ་བྲིས་ཀྱི་ཡོད་མ་རེད། དེ་སོང་ཙང་ད་ལོངས་ཤོག་ཟེར་ཡོང་དུས་སྒང་ལ་ལངས་དགོས་ས་དེར་ལངས་དགོས་ཀྱི་འདུག་ནང་ཁུལ་ལངས་བསྡད་ན་ཆོ་ཡོད་མ་རེད། ད་ནང་བཞིན་ཨ་ནི་ང་ཚོ་དེ་ད་ལོངས་ཤོག་ཚིག་དེ་གི་གཟིགས་གནང་དང་གསན་གནང་དང་། སེམས་འགུལ་ཐེབས་ཡ་སེམས་པ་སྐྱོ་ཡ་འདུག་བ། འདི་གའི་ཚང་མ་དངོས་ཡོད་བོད་ལ་བྱུང་རེད་བ། ད་ལྟའི་བྱུང་ནས་འགྲོ་བསྡད་ཡོད་རེད་བ། དེ་སོང་ཙང་བོད་མི་ཚོ་འུ་ཐུག་བྱས་ལོངས་ཤོག་འཛམ་གླིང་ཚང་མ་ང་ཚོའི་རྒྱབ་ལ་ལོངས་ཤོག་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ལོངས་ཤོག་གོང་ས་མཆོག་གི་དབུ་ཁྲིད་འོག་ལ་ལོངས་ཤོག་ཟེར་གྱི་ཡོད་རེད། དེ་སྔ་ནས་ལོ་62་རིང་ག་ལ་ད་ང་ཚོ་ལངས་དགོས་ཀྱི་ཡོད་རེད། དེ་ཚང་མས་ཀྱི་ཐུགས་ལ་ཉར་རོགས་གནང་། འཛམ་གླིང་གི་ལངས་ཀྱི་འདུག་ད་ལྟ་བཀའ་ཤག་གསུང་འཕྲིན་བཀོད་པ་ནང་བཞིན་རེད། ཨ་རི་གི་གྲོས་ཚོགས་དང་གཞུང་མཉམ་འབྲེལ་གྱི་ཚོགས་ཆུང་འདི་ནང་ལ་སྙན་ཐོ་ལ་བཀོད་ཡོད་རེད། བོད་ལ་གདུག་རྩུབ་བཏང་གི་འདུག་འགྲོ་བ་མི་དང་ཆོས་དད་རང་དབང་སྤྲད་ཀྱི་མི་འདུག་རང་དབང་ཁང་གི་Freedom House་གི་དྲ་རྒྱ་བརྒྱུད་ནས་ཡིན་པས་ན་རྒྱ་མིས་དམ་དྲག་བྱེད་ཤོས་ཆེ་ཤོས་ཤིག་རེད་ཤག་ལུང་པ་180་ནང་ནས་ལུང་པ་177་དེ་རྒྱ་ནག་རེད་ཤག་བོད་ཀྱི་གནས་སྟངས་ལྟ་བུ་ཆ་བཞག་པ་ཡིན་ན་སྡུག་ཤོས་དེ། སི་རི་ཡ་འཛམ་གླིང་ནས་གནས་སྟངས་སྡུག་ཤོས་རེད་ཤག་འགྲོ་བ་མིའི་ཐོབ་ཐང་བོད་པ་སྡུག་ཤོས་རེད་ཤག་ལབ་ནས་བཀོད་ཡོད། ལོ་གཅིག་མ་རེད་ད། ལོ་གཉིས་མ་རེད་ད། ལོ་ལྔ་དྲུག་བཀོད་ཡོད་རེད། ད་དེ་ང་ཚོ་ག་ཚོད་བཀྲམ་གྱི་ཡོད། ང་རང་ཚོ་ག་ཚོད་བཀྲམ་གྱི་ཡོད་ཟེར་གྱི་ཡོད་རེད་ད། ད་ནང་བཞིན་ཨ་རི་གཞུང་ཐོག་ནས་བོད་སྒང་ལ་སྲིད་བྱུས་ཆེ་ཐག་ཆོད་ཞིག་གཏན་འབེབས་གནང་ཡོད་རེད། ནད་ཡམས་འདིའི་དཀྱིལ་ལ་ཨ་རི་ནང་ལ་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་མཐུན་གྱི་མེད་པ་ཚང་མས་ཟེར་གྱི་འདུག་བ། མེད་བཞིན་དུ་བོད་དོན་སྒང་ལ་མཉམ་དུ་སླེབས་བྱས་མཉམ་དུ་སྒྲིག་བྱས་བོད་དེ་དཔེ་གལ་ཆེན་པོ་ཡིན། ཨ་རི་ལ་དཔལ་འབྱོར་གནས་སྟངས་དཀའ་ངལ་ཡོད། ཆབ་སྲིད་ཐོག་ནས་ནང་མ་འཆམ་པ་ཡོད་དེ་བོད་དེ་འདི་འདྲའི་གལ་ཆེན་པོ་ཡིན་ཞེས་བྱས་ཁྲིམས་འཆར་གཏན་འབེབས་བྱས་ཡོད་རེད། ད་དེ་ག་ཚོད་བཀྲམ་ཡོད་རེད། ག་ཚོད་ཀྱི་རང་སྦྱོང་བྱས་ཡོད་རེད། ད་འདི་ན་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་བྱས་ན་ཉེས་པ་བཏང་གི་ཡིན། ཁོར་ཡུག་དང་འབྲེལ་བའི་ཐོག་ནས་བོད་འདི་འདྲའི་གལ་ཆེན་པོ་རེད། ད་རིང་གསུམ་བཅུ་དུས་དྲན་ཉིན་མོ་ད་ལྟའི་ཚོགས་གཙོ་ནས་གྲོས་ཚོགས་གཏམ་བཤད་ལྗགས་ཀློག་གནང་བ་རེད། སྲིད་སྐྱོང་ནས་ད་རིང་བཤད་ཀྱི་ཡོད་རེད། ད་རིང་མ་འདྲ་ཅིག་ག་རེ་ཆགས་ཡོད་ཟེར་ལོ་རྒྱུས་ནང་ལ་ཨ་རི་གཞུང་གིས་ངོས་ལེན་བྱས་བཞག་པའི་བོད་མི་སྒྲིག་འཛུགས་ཀྱིས་གྲོས་ཚོགས་ཀྱི་གསུང་བཤད་ལྗགས་ཀློག་གནང་བ་རེད། ད་རིང་བོད་མི་སྒྲིག་འཛུགས་ཀྱིས་ངོས་ལེན་བྱས་བཞག་པའི་སྲིད་སྐྱོང་གི་གཏམ་བཤད་དེ་ད་རིང་ལོ་རྒྱུས་ནང་ལ་ཐེངས་དང་པོ་བཤད་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་ཚུར་དྲན་སྐུལ་གནང་གི་འདུག་བ། ག་རེ་ཨ་རི་གི་ཕྱི་སྲིད་བློན་ཆེན་གྱི་ལོ་གསར་འཚམས་འདྲིའི་ནང་ལ་བོད་པ་ཚོ་ལ་འཚམས་འདྲི་ཡོད། བོད་ནང་ལ་ཡོད་མཁན་བོད་མི་ཚོ་འཚམས་འདྲི་ཡོད། གོང་ས་མཆོག་བཀའ་དྲིན་བརྟེན་ནས་ལམ་སྟོན་འོག་ལ་བོད་པ་ཚོ་ག་འདྲ་ལབ་ན་ཞི་བདེ་ལ་དགའ་མཁན། བྱམས་སྙིང་རྗེ། མཐུན་སྒྲིལ་བྱེད་མཁན། ད་བསྔགས་བརྗོད་ཞེ་པོ་བཏང་གི་འདུག་བ། ཨ་རི་གཞུང་ནས་གཞུང་འབྲེལ་ཐོག་ནས་རེད་ད། སོ་སོ་སོ་དྲི་བ་བཀོད་ཡོང་གི་རེད། ཨ་རི་གཞུང་གིས་བོད་པ་ཟེར་མཁན་གོང་ས་མཆོག་བཀའ་དྲིན་བརྟེན་ནས་ཡག་པོ་ཅིག་རེད་ད། དྲང་པོ་ཅིག་རེད་ད། ཞི་བདེ་བྱེད་མཁན་རེད་ད་ཞེས་བྱས་ད་བསྔགས་བརྗོད་མང་པོ་ཞིག་བཏང་གི་འདུག་བ། སོ་སོ་སྣ་ཁུག་མཛུབ་གུ་བཙུགས་བྱས་ཨ་རི་གཞུང་གི་གཞུང་འབྲེལ་ཐོག་ནས་ཕྱི་སྲིད་བློན་ཆེན་དེ་འདྲ་གསུངས་སོང་། སོ་སོ་དངོས་གནས་རང་འདི་གུས་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ཞབས་འདྲེན་མ་ཞུས་དགོས་རེད་བསམ་དགོས་རེད་པ་ད། འདི་གུས་བསྔགས་བརྗོད་བཏང་ཡོང་དུས་སྒང་ལ་མེད་ན་ཡང་ཡིན་མདོག་མདོག་ཅིག་བསྡད་ཐུབ་དགོས་རེད་མེད་ད་མེད་ད་ལབ་བྱས་ཡོད་རེད་པ། ཁྱེད་རང་དགོས་ན་ཨ་ཟེར་མཁན་ཡ་ཟེར་མཁན་བཟོ་འདྲ་བྱས་ན་འགྲིག་མི་འདུག་ཨ། སྔ་ཕྱི་མ་གཏོགས། ཁོ་རང་ཚང་མས་ཀྱིས་ང་ཚོ་བོད་པ་ལ་བསྔགས་བརྗོད་སྟོབས་ན་འདི་བྱས་ཡིན། འཛམ་གླིང་ལོངས་ཤོག་ལོངས་ཤོག་ལོངས་ཤོག་ཞེས་བཏང་གོ་བར་འཛམ་གླིང་རྒྱབ་སྐྱོར་ལངས་ཤོག་ལངས་ཀྱི་ཡོད་ད། ལངས་ཡོད། ཁྲིམས་གཏན་འབེབས་བྱས་ཡོད། ཁྲིམས་ང་ཚོ་གི་འདི་སྙན་ཐོ་བཏོན་ཡོད། ཕྱི་གསལ་ནང་གསལ་ཕྱི་ལ་བཤད་ཀྱི་ཡོད། དེ་ནས་བོད་པའི་ནང་ཁུལ་ལ་མཆན་འདི་ནང་ལོགས་རྐྱང་རྐྱང་རྒྱག་བསྡད་ཀྱི་འདུག་རྩོམ་ནང་ལོགས་རྐྱང་རྐྱང་བྲིས་བསྡད་ཀྱི་འདུག་སྡོམ་གཅིག་བརྒྱབ་པ་ཡིན་ན་ག་རེ་ཆགས་ཀྱི་རེད། འདི་སོང་ཙང་ང་ཚོ་ནང་ཁུལ་མཐུན་སྒྲིལ་བྱེད་ཡ། རྡོག་རྩ་གཅིག་སྒྲིལ་བྱེད་ཡ་ཧ་ལས་པའི་གལ་ཆེན་པོ་རེད་ཤག་ང་ཚོ་རྡོག་གཅིག་སྒྲིལ་བ་ཡིན་པ་ཡིན་ན། བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ན་ཡང་དེ། རང་ལུས་མེར་སྲེག་བཏང་མཁན་ཡིན་པ་ཡིན་ན་ཡང་རེད། ཁོ་རང་ཚོ་ཚང་མས་ཀྱི་དངོས་གནས་རང་ང་ཚོ་དཀའ་ལས་བརྒྱབ་པ་འགྲིག་ཤག་ང་ཚོའི་རྒྱབ་ལ་བོད་ནང་བཙན་བྱོལ་ལ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས་ལངས་ཀྱི་རེད་ད། བློས་བཏང་གི་མ་རེད་ད་བྱས་བྱས་རྦད་ཁོ་རང་ཐེ་ཚོམ་མེད་པའི་ཐོག་ནས། ཐེ་ཚོམ་མེད་པའི་ཐོག་ནས་ཁོ་རང་ཚོ་སྙིང་སྟོབས་ཡར་སྐྱེད་མ་ཐུབ་རེ་ཡོད་པ་འདི་ཉར་བྱས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་རེད་བ། ང་ཚོའི་ཆུའི་ལས་སྟངས་འདི་གིས་ཁོ་སེམས་ཤུགས་བཅག་ཡ་དང་བློ་ཕམ་ཡ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་ཧ་ལས་པའི་བློ་ཕམ་གནས་སྟངས་རེད། གོང་ས་མཆོག་དགུང་ལོ་85་ཕེབས་བསྡད་ཡོད་རེད། ཕྱི་རྒྱལ་ཕེབས་ཡ་ད་ཉུང་རུ་འགྲོ་གི་རེད་རང་བཞིན་གྱིས། ཡིན་ན་ཡང་གནས་ཚུལ་གསན་ཞུ་གི་རེད། ཕྱི་ལ་ཡོད་བོད་མི་ཚོ་ག་རེ་བྱེད་ཀྱི་འདུག་རྒྱ་གར་ནང་ཡོད་བོད་མི་ག་རེ་བྱེད་ཀྱི་འདུག་བཙན་བྱོལ་ལ་ཡོད་བོད་མི་ག་རེ་བྱེད་ཀྱི་འདུག་མཛད་གཙོ་རྣམ་པ་ག་རེ་གནང་གི་འདུག་བཀའ་མོལ་ག་རེ་གནང་གི་འདུག་མཆན་ག་རེ་གནང་གི་འདུག་ཐུགས་ལ། ལོ་80་གྱ་གྲངས་རིང་སྐུ་ལས་བསྐྱོན་བྱས་ང་ཚོ་དེ་གསུང་འཕྲིན་བཀོད་བཞག་པ་ནང་བཞིན་རེད། སྒོ་ཁྱག་བྱས་བྱས་འཛམ་གླིང་ནང་ལ་བོད་ཀྱི་གནད་དོན་ཆེ་ཤོས་ཅིག་བཟོ་ཐུབ་པ་རེད། ང་རང་ཚོ་གི་ཉར་ཚགས་བྱས་དེ་ཉར་ཚགས་བྱས་དེ་ལས་ལྷག་དེ་རེད། ཉར་ཚགས་བྱས་དེ་བྱེད་མ་ཐུབ་པ་ཡིན་ན་ཐུགས་ཕམ་གི་རེད་མ་རེད། གོང་ས་མཆོག་ནས་དགུང་ལོ་113་བཞུགས་ཀྱི་ཡིན་ཞེས་བྱས་ཧ་ལས་པའི་བཀའ་བཞེས་བཟང་པོ་ཐོབ་ཡོད་རེད། ཧ་ལས་པའི་ང་ཚོ་རྩ་ཆེན་པོ་དཔེར་ད་ལོ་རྒྱུས་ནང་ལ་དེ་འདྲའི་བཀའ་བཞེས་བཟང་པོ་ཐོབ་མྱོང་དཀོན་པོ་ཡིན་འགྲོ། ཐོབ་ཡོད་རེད། ཡིན་ན་ཡང་ལོ་རྒྱུས་ནང་གཟིགས་གནང་དང་། བཀའ་བཞེས་བཟང་པོ་དེ་འདྲ་གནང་མཁན་བླ་ཆེན་ཁག་བྱུང་ཡོད་རེད། རྗེས་ལ་མ་བཞུགས་མཁན་བྱུང་ཡོད་རེད། གང་ཟེར་ན། བླ་མ་དང་སློབ་མ་འགོ་ཁྲིད་དང་མི་མང་གི་དམ་ཚིག་ལ་བརྟེན་ནས། དམ་ཚིག་ལ་བརྟེན་ནས། ཁ་ནས་གོང་ས་མཆོག་གོང་ས་མཆོག་ཞེས་འབོད། བྱེད་ཡ་དེ་གོང་ས་མཆོག་བཀའ་དགོངས་གཞིར་བཟུང་ལམ་སྟོན་གཞིར་བཟུང་མ་གནང་བ་ཡིན་ན་དམ་ཚིག་འདི་གནས་ཀྱི་མ་རེད། དམ་ཚིག་མ་གནས་ན། ཨ་ནི་ང་ཚོ་བསོད་ནམས་ཀྱི་ཉམས་ཀྱི་རེད། བསོད་ནམས་ཉམས་པ་ཡིན་ན་རྩ་དོན་རྩོད་པའི་ཚང་མ་གནོད་ཀྱི་རེད། འདི་སོང་ཙང་གོང་ས་མཆོག་སྐུ་པར་ང་ཚོའི་བཞུགས་ཁྲི་སྒང་ལ་འགྲིག་གི་རེད། མཆོད་བཤམས་ལ་འགྲིག་གི་རེད། ཁ་ནས་གོང་ས་མཆོག་གོང་ས་ཤིག་དོན་དམ་པའི་ཐོག་ནས་རེད་ད། སྙིང་ནང་ནས་སེམས་ཁུར་ནང་ནས་ཁ་ཕྱི་སྙིང་མའི་ཐོག་ནས་བཀའ་དགོངས་གཞིར་བཟུང་འགྲོ་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། བཀའ་དགོངས་གཞིར་བཟུང་འགྲོ་བ་ཡིན་ན་འགའ་ཤས་ཟེར་གི་འདུག་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་རེད། སྒེར་ལ་ཡིན་ནའི་ཕན་གི་རེད། མི་ཚེ་སྐྱེལ་སྟངས་ལ་ཡིན་ནའི་ཕན་གི་རེད། ནང་མི་ལ་ཡིན་ནའི་ཕན་གི་རེད། སྤྱི་ཚོགས་ལ་ཕན་གི་རེད། རྒྱལ་ཁབ་ལ་ཕན་གི་རེད། འཛམ་གླིང་ལ་ཕན་གི་རེད། ད་དུང་འཇོན་ཡ་མེད་མཁན་ཅིག་ལ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེ་གཉིས་ཤིག་ཐོན་ཡོང་གི་འདུག་བ། ཧ་ལས་རེད། ཧ་ལས་རེད། ཞབས་འདྲེན་རེད། གོང་ས་མཆོག་སྐུ་ལས་བསྐྱོན་བཞག་པ་ནང་བཞིན་མི་ཚེ་འདི་ནང་སུ་གང་གིས་རྒྱབ་ཐུབ་ཀྱི་མ་རེད་ད། རྒྱབ་མ་ཐུབ་ས་ཅིག་གིས་བཤད་གར་བྱས་ནས་ཆོ་ག་རེ་ཡོད་རེད། དེ་གས་མཚམས་འཇོག་བྱེད་དགོས། ཁྱེད་རང་དངོས་གནས་རང་ཆོས་བརྩི་མཁན་ཡིན་པ་ཡིན་ན་སྡིག་པ་བསགས་བྱས་དམྱལ་བ་འགྲོ་ཡ་རེད། ཆབ་སྲིད་བརྩི་མཁན་ཡིན་པ་ཡིན་ན་འཇོན་མདོག་པ་རིགས་མ་བཤད་ན་དྲག་གི་རེད་དེ། གད་མོ་ཤོར་ཡ་རེད། ཕྱིའི་མིས་འཕྱ་ལད་རྒྱག་གི་རེད། ཁྱེད་རང་ལ་མཐོང་གང་ཡིན་ཀུ་སྤྲད་གི་མ་རེད་ད། ཕྱིའི་མིས་འཕྱ་ལད་རྒྱག་ག་རེ་ཟེར་འོས་ཁྱེད་རང་། འཛམ་གླིང་གི་ཆེ་མཐོང་བྱེད་ས་འཛམ་གླིང་ནས་དབུ་ཁྲིད་དྲག་ཤོས་བརྩི་མཁན་ཞིག་ལ་བོད་པ་ཁྱེད་རང་ཚོ་ལས་མ་ཐག་པའི་སྐད་ཆ་འདི་འདྲ་བཤད་ན་ག་བ་འགྲིག་གི་རེད་ཟེར་གི་རེད་བ། འདི་སོང་ཙང་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་གནང་དགོས་རེད། མཐུན་སྒྲིལ་གནང་དགོས་རེད་ཟེར་བྱས་ཡང་ནས་ཡང་ནས་གསུངས་བསྡད། ད་ལན་ང་ཚོ་བཀའ་ཤག་གསུང་འཕྲིན་ནང་ལ་བཀོད་ཡོད། ད་འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཀྱི་ཡོད་རེད། དེ་དུས་སྐབས་ལ་ཡིན་ནའི་ཆོལ་ཁ་གི་འཐེན་འཁྱེར་མེད་པའི་ཐོག་ནས། ཕྱོགས་ཞེན་མེད་པའི་ཐོག་ནས། བོད་བསྟན་པ་ཆབ་སྲིད་ལ་སུས་ལས་ཀ་བྱེད་ཀྱི་རེད། གོང་ས་མཆོག་ཐུགས་མ་ཕམ་པ་སུས་བཟོ་གི་རེད། གྲོས་ཚོགས་ལ་ཡིན་པ་ཡིན་ན་ཡང་རྩ་དོན་ལ་ཕན་པའི་ངའི་ཞེན་ཁོག་ཆེ་ཤོས་བྱེད་མཁན་སུ་རེད་ལབ་ནས་འོས་ཤོག་བླུག་རྒྱུ་ཡོད་མ་རེད། རྩ་དོན་ལ་ཕན་པའི་ལས་འགུལ་སུས་སྤེལ་གྱི་རེད། འགན་མང་ཤོས་སུས་འཁྱེར་གྱི་རེད། འདི་གས་གཞི་བཞག་པའི་ཐོག་ནས་འོས་ཤོག་བླུག་དགོས་ཀྱི་ཡོད་རེད། ང་ཚོ་ལས་འགུལ་མང་སྤེལ་དགོས་ཀྱི་འདུག་ད་གིན་ཞུས་པ་ནང་བཞིན་རེད། སྤྱི་ཚོགས་དྲ་རྒྱ་ནང་ལ་མཆན་རྒྱག་གི་ཡོད་མ་རེད། བཀྲམ་གྱི་ཡོད་མ་རེད། ལས་འགུལ་སྤེལ་མཁན་དཔེ་ཉུང་ཉུང་། ད་ལྟ་མ་ན་ལི་ནས་ལྡི་ལི་ལ་རེད། ཊོ་རོན་ཊོ་ལ་རེད། བོ་སི་ཊོན་རེད། ཝ་ཤིང་ཊོན་ཌི་སི་རེད། ཇི་ནི་ཝ་རེད། ཡོད་དངོས་གནས་བོད་པ་མང་ཐོན་ཡོང་གི་འདུག་ད་རྡ་རམ་ས་ལ་ནས་ལྡི་ལི་ནས་གོམ་བགྲོད་རྒྱག་མཁན་མང་པོ་ཐོན་ཡོང་གི་འདུག་མང་ཐོན་དགོས་ཀྱི་འདུག་བོད་ཀྱི་རྒྱལ་དར་ཡར་བཀྱག་བྱས་འཁྱེར་དགོས་ཀྱི་འདུག་འདི་ལོངས་ཤོག་ང་ཚོ་མི་མང་རྒྱལ་གླུ་བཏང་ཡ་དེ་འདིར། ད་འདིའི་དུས་ཚོད་སླེབས་བསྡད་ཤག་འདི་སླེབས་པ་ཡིན་ན་འཛམ་གླིང་ཁོར་ཡུག་ནང་ཏན་ཏན་རང་བོད་དོན་ལ་རྒྱབ་སྐྱོར་སྔར་ལས་ལྷག་ཡོང་ཡག་གི་རེ་བ་འདུག་ནང་ཁུལ་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་འགུལ་མང་སྤེལ་བྱས། གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ནང་གི་བོད་མི་ཚོ་གི་མངོན་འདོད་རང་ལུས་མེར་སྲེག་བཏང་མཁན་155་ནས་130་འདས་གྲོངས་སུ་འགྲོ་བ་རེད། ཁོང་ཚང་མའི་འབོད་སྒྲ་ག་རེ་རེད། བོད་མི་ལ་རང་དབང་དགོས་འདུག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་འདུག་འདི་རེད་བ། ད་སོ་སོ་གཟུགས་པོ་མེ་འབར་བསྡད་པའི་སྐབས་ལ་འབོད་སྒྲ་འདི་བསྒྲགས་དགོས་རེད། ང་ཚོ་རང་དབང་ལུང་པ་ལ་ཚ་ལོག་གྲང་ལོག་བསྡད་བྱས་མཆན་རྒྱག་ཡ་དེ་ནང་རྐྱང་རྐྱང་བརྒྱབ་སྟེ་ཕྱི་མ་རྒྱག་ན་འགྲིག་མ་རེད་བ། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། ད་རེས་ངས་ཞུ་ཡ་དེ་གསུམ་བཅུ་དུས་དྲན་ཉིན་མོ་ལ། གཞི་རྩའི་ད་ལྟ་བར་དུ་ང་ཚོའི་རྩ་དོན་དེ་ད་ལྟ་ཡིན་ན་ཡང་འཛམ་གླིང་ནང་ལ་ཁྱབ་ཐུབ་པ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་གཙོ་བོ་དེ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རེད། མི་མང་མི་ཐོག་རྒན་པ་ཚོ་གི་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་བརྟེན་ནས་རེད། ད་ལྟ་ཡིན་ན་ཡང་མི་མང་དངོས་གནས་རང་སེམས་ཤུགས་ཡོད་པའི་ཐོག་ནས། འགན་འཁུར་བཞེས་པའི་ཐོག་ནས། སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་འཛམ་གླིང་ཡོངས་ནང་ད་ལའི་གནས་ཚུལ་གོ་ཡ་བྱས་ན་ཡུ་རོབ་ཡོངས་ནང་ལ་བོད་ཀྱི་རྒྱལ་དར་ས་ཆ་ཁག་སློབ་གྲྭ་ཁག་ཚོགས་པ་ཁག་2000་གི་ཡར་བླངས་དགོས་བོད་ཀྱི་རྒྱལ་དར། ད་ལའི་ཨི་ཊ་ལི་གྲོས་ཚོགས་རང་ནས་དེ་ཉིན་གུང་རྒྱབ་ལ་གྲོས་ཚོགས་རང་ནས་ང་ཚོའི་གི་ཁ་སོ་རེད་ཚོགས་འདུ་ཚོགས་བྱས་གྲོས་ཚོགས་ཀྱི་དྲ་རྒྱ་རང་ནས་ཐད་ཀར་རྒྱང་སྲིང་བྱེད་དགོས་རེད། གཅིག་བྱས་ན་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་བོད་ཀྱི་རྒྱལ་དར་ཐེངས་དང་པོ་ད་རེས་བླངས་ཀྱི་རེད། ད་དེ་གའི་ཚང་མ་ག་རེ་སྟོན་དགོས་ཟེར་ན་རྒྱལ་སྤྱི་ནས་རྒྱབ་སྐྱོར་ཡོད་ད། བོད་ཀྱི་རྒྱལ་དར་དེ་ཡར་མཐོ་ཙམ་བཀྱག་ཤོག་ང་ཚོས་བཀྱག་གི་ཡོད་ད་བྱས་བྱས་རྒྱབ་སྐྱོར་རྣམ་པ་གསལ་པོ་ཞེ་དྲག་སྟོན་པ་འདི་ཡིད་ལ་བཅངས་པའི་ཐོག་ནས། ང་ཚང་མ་རྡོག་རྩ་གཅིག་མཐུན་སྒྲིལ་བྱས་གལ་ཆེན་པོ་རེད་ཤག་བོད་ནང་ལ་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཞུ་ཡ་ལ་ཏན་ཏན་རང་བཙན་བྱོལ་ནང་ལ་བོད་མི་རེ་གཉིས་ཅིག་ཡོད་རེད། ཉུང་ཤས་ཅིག་རེད་དེ་མང་ང་འདི་རྡོག་རྩ་གཅིག་སྒྲིལ་ཐོག་ནས་རྣམ་པ་ཚོ་སྐུ་ལས་བསྐྱོན་བཞག་པ་བློས་བཏང་བྱས་བཞག་པ་འདི་གས་ནམ་ཡང་བརྗེད་ཀྱི་མ་རེད། རྣམ་པ་ཚོ་མངོན་འདོད་སྒྲུབ་ཡ་ལ་ང་ཚོ་ཚང་མས་ཀྱི་དཀའ་ལས་མུ་མཐུད་ནས་རྒྱག་གི་རེད། མ་འགྲུབ་བར་དུ། ང་ཚོ་དཀའ་ལས་རྒྱག་གི་རེད་བྱས་བྱས་ཞུ་ཡ་གཙོ་བོ་དེ་ཡིན། མཐའ་མ་རྒྱ་གར་གཞུང་མང་གཉིས་ལ་ཡིན་ནའི་ཡང་ཧ་ལས་པའི་བཀའ་དྲིན་ཆེན་པོ་ཞུ་ཡ་ཡིན། གང་ཟེར་ན་ང་རང་ཚོ་བོད་པ་མང་ཤོས་རྒྱ་གར་ལ་ཡོད་རེད། གོང་ས་མཆོག་དབུས་པའི་བོད་མི་སྒྲིག་འཛུགས་རྒྱ་གར་ལ་གནས་བསྡད་ཡོད་རེད། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་དངོས་གནས་རང་ད་ལྟའི་ཆ་ལ་རྩ་དོན་འདི་ལྷག་ད་ལྟ་གནས་ཐུབ་པ་འདི་རྒྱ་གར་གཞུང་མང་བཀའ་དྲིན་ལ་བརྟེན་ནས་རེད། མཐའ་དོན་གོང་ས་མཆོག་སྐུ་ཚེ་རིང་པོ་གནས་པར་ཤོག་འདི་ནས་བདེན་པ་འདི་མྱུར་དུ་གསལ་བའི་ཐོག་ནས་སྐྱིད་པའི་ཉི་མ་བོད་གངས་ལྗོངས་ཡོངས་ལ་ཤར་བར་ཤོག་ཅེས་ཞུ་བའི་ཐུགས་རྗེ་གནང་། མཛད་རིམ་མཐའ་མ། བོད་ཀྱི་ཟློས་གར་ཚོགས་པ་ནས་བདེན་ཚིག་སྨོན་ལམ་གསུང་རྒྱུ་དང་འབྲེལ་ཚང་མ་སྐུ་བཞེངས་ཐོག་ཕྱག་གཉིས་ཐལ་མོ་སྦྱར་ཏེ་མཉམ་དུ་འུར་འདོན་གནང་རྒྱུ། Tibetan Institute of Performing Arts will lead the saying of Prayer of Truth. ད་རིང་གི་གཞུང་འབྲེལ་མཛད་སྒོ་འདི་གྲོལ་བ་ཡིན། ཐུགས་རྗེ་གནང་། We have now come at the end of the official function. Thank you everyone for joining us.